གོང་ས་མཆོག་གིས་དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་ནི་མིག་རྒྱང་ཐུང་ཐུང་དང་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཡིན་པ་བཀའ་གནང་བཞག། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་གནང་བ། མོན་རྟ་དབང་བོད་ཀྱི་བདེན་དོན་རྒྱབ་སྐྱོར་ཚོགས་པ་བཞུགས་སྒར་དུ་འབྱོར་གནང་འདུག། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་15དང་། 2018ལོའི་ཕྱི་ཟླ་3པའི་ཚེས་31། རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། ཐོག་མར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་གུས་མོ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་30ཉིན་བཞུགས་སྒར་ཕོ་བྲང་དུ་མེག་སི་ཀོ་དང་ཌོ་མི་ནི་ཀན། ཀིའུ་པ། ཅི་ལི་སོགས་ནས་བཅར་བའི་ནང་ཆོས་དད་ལྡན་པ་མི་གྲངས་40ལྷག་ཙམ་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། འགྲོ་བ་མིའི་གཅིག་གྱུར་གྱི་བསམ་བློ་དགོས་རྒྱུ་དང་ལུས་སེམས་བདེ་ཐང་དང་ལྷག་པར་དུ་སེམས་ཀྱི་སྐོར་རྒྱ་གར་གྱི་ནང་གནའ་སྔ་མོ་ནས་རིག་གཞུང་གཏིང་ཟབ་དར་ཡོད་པའི་སྐོར་གོང་ས་མཆོག་གིས་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་དེ་བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་དུ། ལྷོ་ཨ་མི་རི་ཁའི་མེག་སི་ཁོ་རྒྱལ་ཁབ་དང་ཌོ་མི་ནི་ཁན། ཁུ་པ་དང་ཆི་ལི། ཨུ་རུ་གུ་སོགས་ནས་ཆེད་བཅར་གནང་བ། ནང་ཆོས་ལ་དད་པ་བྱེད་མཁན་མི་གྲངས་43ལ་སྤྱི་ཚེས་30ཉི་མ་མཇལ་ཁ་གནང་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་ལུས་སེམས་ཀྱི་འཕྲོད་བསྟེན་བདེ་ཐང་དང་ལྷག་པར་སེམས་ཀྱི་གནས་ཚུལ་མང་བོ་ཤེས་པར། རྒྱ་གར་ནང་སྔ་མོ་ནས་རིག་གཞུང་གཏིང་ཟབ་དར་ཡོད་པ་སོགས་གསུངས་པ་དང་འབྲེལ། དེང་སང་ཚད་ལས་བརྒལ་བའི་རྒྱལ་ཞེན་རིང་ལུགས་དར་བཞིན་པ་ནི། མིག་རྒྱང་ཐུང་ཐུང་དང་དངོས་ཡོད་དང་མི་བསྟུན་པ། བསམ་བློ་གུ་དོག་པོ་ལ་བརྟེན་ནས་ཡོང་གི་ཡོད་པ་གི་སྐོར་བཀའ་གནང་སོང་། So, the too much nationalistic view, that's, I think, due to short-sighted and narrow-minded, unrealistic. དེང་སང་ང་ཚོས་དམིགས་བསལ་གྱིས་འབད་བརྩོན་བྱ་དགོས་པ་ཟིག་ནི། ཡེ་ཤུ་བ་ཟིག་གིས་མཚོན་ན་འགྲོ་བ་མི་ཡོངས་རྫོགས་དཀོན་མཆོག་གི་བཀོད་པ་གཅིག་གྱུར་ཡིན་པས། ང་ཚོ་འགྲོ་བ་མི་ཐེར་འབུམ་བདུན་པོ་ཚང་མ་དཀོན་མཆོག་གཅིག་གི་ཕྲུ་གུ་རེད། དེ་ལྟར་དགོངས་པ་བཞེས་ན་ཧ་ཅང་ཡག་པོ་རེད། ཆོས་ལ་ཡིད་ཆེས་མེད་པ་ཟིག་ཡིན་ན་ཡང་རྒྱུན་ཤེས་ཀྱི་བསམ་བློ་བཏང་ན། ང་ཚོ་ས་ཡི་གོ་ལ་འདིར་མཉམ་དུ་གནས་དགོས་ཀྱི་ཡོད་པ་མ་ཟད། འཛམ་གླིང་དཔལ་འབྱོར་ལ་ཆ་བཞག་ན་རྒྱལ་མཚམས་དང་ཆོས་ལུགས་ཀྱི་ས་མཚམས་གང་ཡང་མེད། དེ་ལས་ཀྱང་གོ་ལའི་ཚ་དྲོད་རྒྱས་བཞིན་པ་དེ་ཧ་ཅང་ཚབས་ཆེན་དང་། རྒྱལ་ཁབ་རེ་ཟུང་གི་དོན་དག་མིན་པར་འགྲོ་བ་མི་ཀུན་གྱི་བདེ་སྡུག་དང་འབྲེལ་བ་ཟིག་རེད། དེར་བརྟེན་ཐལ་དྲགས་པའི་རྒྱལ་ཞེན་རིང་ལུགས་ཀྱི་ལྟ་སྟངས་དེ་མིག་རྒྱང་ཐུང་ཐུང་དང་བསམ་བློ་གུ་དོག་པོ། དངོས་ཡོད་གནས་ཚུལ་དང་མི་མཐུན་པ་གི་བསམ་བློ་གཏོང་སྟངས་ལ་བརྟེན་ནས་ཡོང་གི་ཡོད། དུས་རབས་18པ་ལྟ་བུར་དེ་ལྟར་བསམ་བློ་གཏོང་ཆོག་གི་ཡོད་ཅིང་། དུས་རབས་21པར་དངོས་ཡོད་གནས་ཚུལ་རེ་འགྱུར་བ་ཆེན་པོ་ཐེབས་ཡོད་པས། བསམ་བློ་དེ་རིགས་ནི་དུས་ཚོད་ཡོལ་ཟིན་པ་དང་ད་ཆ་ང་ཚོས་འགྱུར་བ་གསར་བ་ལ་ལྟོས་ཏེ་བསམ་བློ་གསར་བ་གཏོང་དགོས་པ་དང་མཚུངས། ང་ཚོས་རིམ་པས་རིམ་པས་འཛམ་གླིང་འདིར་མཚོན་ཆ་མེད་པ་དང་དམག་དཔུང་མེད་པ་ཟིག་ཡོང་ཐབས་ལ་འབད་བརྩོན་འཐབ་རྩོད་བྱེད་དགོས་པ་རེད་ཅེས་བཀའ་སྩལ་སོང་། དེ་ནས་གོང་ས་སྐྱབས་མགོན་ཆེན་པོས་ཁོང་ཚོར་བློ་སྦྱོང་ཚིག་བརྒྱད་མ་གི་ལྗགས་ལུང་ཡང་སྩལ་སོང་བར། མ་ཡི་གནོད་དང་སྡུག་བསྔལ་ཀུན། ས་བོན་ནང་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། ལ་ཊིན་ཨ་མི་རི་ཁ་གི་མི་རིགས་ཁོང་ཚོས་དགའ་ཚོར་ཆེན་པོ་གནང་གི་འདུག། More compassion for the other people that said, the message is only unity in the world. མོ་རང་གོང་ས་སྐྱབས་མགོན་ཆེན་པོར་མཇལ་ཁ་ཞུས་པ་ཐོག་མ་དེ་ཡིན་པས། བསམ་བརྗོད་ལས་འདས་པ་གི་དགའ་ཚོར་ཆེན་པོ་བྱུང་བ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བྱམས་བརྩེ་དང་ཞི་བདེ་ཁོ་ན་ཡིས། འཛམ་གླིང་འདི་མཐུན་སྒྲིལ་ཡོང་ཐུབ་པ་གི་སྐོར་འགྲེལ་བརྗོད་གནང་སོང་། His Holiness's basic message was about community and how all of us, even though we are different in many ways, basically we are the same. And I think that for us is a very important message. མེག་སི་ཁོ་གི་ནང་དེང་སང་དྲག་སྤྱོད་དང་ཁྲིམས་འགལ། ཕན་ཚུན་མི་མཐུན་པ་དང་འཁྲུག་འཛིང་ཚབས་ཆེ་ཡོང་གི་ཡོད་པས། གོང་ས་མཆོག་གི་སྤྱི་ཚོགས་ཀྱི་སྐོར་གྱི་རྩ་བའི་གསུང་འཕྲིན་དེ། མི་འདྲ་བ་མང་པོ་ཡོད་མིན་ལ་མ་ལྟོས་པར་གཞི་རྩ་ང་ཚོ་ཚང་མ་གཅིག་གྱུར་ཡིན་ཚུལ་བཀའ་གནང་བ་དེ་ང་ཚོ་ལ་གལ་ཆེན་དུ་མཐོང་ཞེས་ངོ་སྤྲོད་གནང་སོང་། ད་ལན་གྱི་མཇལ་བཅར་བ་ཚོའི་ནང་ཁྲིམས་རྩོད་པ་དང་སྨན་པ། བཟོ་སྐྲུན་པ་དང་དགེ་རྒན་སོགས་སྣ་ཚོགས་ཟིག་ཡོད་ཅིང་། ཁོང་ཚོ་ཚང་མས་ནང་ཆོས་ཉམས་ལེན་གནང་གི་ཡོད་པ་གི་སྐོར་རེད། A group that includes lawyers, human rights lawyers, doctors, architects, lots of teachers, and the group are all practicing Buddhists. བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཐུགས་རྗེ་གནང་བློ་བྷེ་ལགས། ཡང་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་ཀྱི་རྩ་དོན་སླད་རྒྱབ་སྐྱོར་ཤུགས་ཆེ་གནང་བ་མ་ཟད། བཙན་བྱོལ་བོད་མི་ཚོར་དུས་ཡུན་རིང་པོ་དེ་ཙམ་རིང་གང་ཅིའི་མཐུན་རྐྱེན་སྦྱོར་སྤྲོད་གནང་བར་བཀའ་དྲིན་བསམ་ཤེས་དང་རྗེས་དྲན་ཞུ་སླད། ད་རིང་སྤྱི་ཟླ་3་པའི་ཚེས་31་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྲུང་བརྩི་ཞུས་གནང་འདུག་གནས་ཚུལ་རྒྱས་པ་དེར་གཟིགས་རོགས་གནང་། ཕྱི་ལོ་2014་ཕྱི་ཟླ་3་པ་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་ཚོགས་ཡོད་པ་དང་། གཞན་ཡང་མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་དང་། དམིགས་བསལ་སྐུ་མགྲོན་རྒྱ་གར་BJP་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་རྒྱ་གར་གྲོས་ཚོགས་གོང་མ་ཡི་འཐུས་མི་སྐུ་ཞབས་ས་ཏི་ཡ་བྷ་ར་ཏི་མཆོག་ཧི་མ་ཅལ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་གཙོ་སྐུ་ཞབས་ཤཱན་དར་ཀུ་མར་མཆོག་ཧི་མ་ཅལ་མངའ་སྡེ་ཡི་ཟ་འབྲུ་བློན་ཆེན་སྐུ་ཞབས་ཀ་ཤན་དཀར་པོ་མཆོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་དང་། ཨ་རུ་ན་ཅལ་མངའ་སྡེ་ཡི་བློན་ཆེན་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་མི་མཆོག་གིས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡོད་པ་དང་། ང་ཚོ་བཙན་བྱོལ་བ་ཞིག་ནས་བསྡད་ཡོད་ཀྱང་། འཛམ་བུ་གླིང་ལ་ཕན་ཐོགས་ཐུབ་པའི་ཆོས་དང་རིག་གཞུང་བཙན་བྱོལ་ནང་སླར་གསོ་ཐུབ་པ་དེ་ནི། རྐྱེན་ངན་གྲོགས་ཤར་ཆགས་པ་ཞིག་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་རང་ཚོ་བོད་མི་བཙན་བྱོལ་བ་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ། ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི། ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲ་ཞིག་བྱེད་ཐུབ་ཡག་གི་གང་ལ་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡག་ཞིག་ཆགས་སོང་བ། ད་ནི་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད། ཕལ་ཆེར་ཞེས་བཙན་བྱོལ་བ་ཆགས་མེད་ན། དཔེར་ན་ང་ཚོ་ལྷ་ས་ཡ་ད་མུ་མཐུད་བསྡད་ཡོད་ན་སྔ་མོའི་ཀླད་པ་ལྗང་གུའི་ལུགས་སྲོལ་རུ་བྱས་བྱས་འདུག་ཕལ་ཆེར་བསྡད་དེ་ཡོད་རེད། BJP་ཆབ་སྲིད་ཚོགས་པ་ཡི་སྤྱི་ཁྱབ་དྲུང་ཆེ་ཤྲི་རམ་མཆོག་གིས། That right from the time of Pandit Jawaharlal Nehru to, of course, Prime Minister Modi, we as a government have followed one China policy at the political level. We continue to receive love letters, especially when we appear in such programs. Nevertheless, the relationship between our two peoples is very little political, but lot more cultural, spiritual and religious friends. ཤྲི་རམ་མཆོག་གིས། རྒྱ་གར་གྱི་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ནས་བཟུང་སྟེ། ད་ལྟ་ཡི་སྲིད་བློན་མོ་དི་བར་ང་ཚོ་ཡི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་ལ་རྒྱུན་འཁྱོངས་བྱེད་བཞིན་ཡོད། འོན་ཀྱང་ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་ལས་ལྷག་པའི་བོད་དང་རྒྱ་གར་གཉིས་བར་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་མོ་ཞིག་ཆགས་བསྡད་ཡོད་སྐོར་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་གིས། ཁྱེད་ཚོ་ནི་ང་ཚོ་ཡི་རྩ་ཆེ་བའི་སྐུ་མགྲོན་ཞིག་དང་། ང་ཚོ་རྒྱ་གར་བ་ཚོས་ཁྱེད་ཚོ་ནི་ཁྱིམ་ཚང་གཅིག་གི་མི་ནང་བཞིན་དགའ་བསུ་ཞུ་བཞིན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་། བོད་མི་རྣམས་ནས་རྒྱ་གར་གྱི་སྲོལ་རྒྱུན་གོམས་གཤིས་དང་རིག་གཞུང་ལ་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ནང་བཞིན་ཆགས་ཡོད་པས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཕྱི་ལོ་1959་ལོ་ཡི་ཕྱི་ཟླ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་མཚམས་སུ་ཞབས་སོར་འཁོད་སྐབས། རྒྱ་གར་གྱི་དམར་ཤོག་ཕེབས་བསུ་ཞུ་མཁན་ཁོངས་ནས་དམར་ཤོག་ཚོགས་པ་སྐུ་ཞབས་ནཱ་རེན་ཅན་དྲ་དཱས་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་འཚམས་འདྲི་དང་ཐུགས་བརྩེ་ཆེན་པོ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་ཡི་མཚོན་རྟགས་དངུལ་གྱི་འཁོར་ལོ་ཞིག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཤར་མ་མཆོག་ལ་གསོལ་སྩལ་འབུལ་ལམ་ཞུས་གནང་སོང་། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཕྱི་ཟླ་3་པའི་ཚེས་31་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་ནས་མི་ལོ་ཧྲིལ་པོ་60་འཁོར་གྱི་ཡོད་པར་དྲན་གསོ་ཞུ་སླད། རྒྱ་གར་བྱང་ཤར་མོན་རྟ་དབང་ས་གནས་ཀྱི་བོད་ཀྱི་བདེན་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ས་གནས་དང་བླངས་མི་མང་50་ཙམ་ཞིག་གིས་ཆུ་དྭངས་མ་ནས་ཏེས་པུར་བར་ཉིན་གྲངས་11་རིང་གོམ་བགྲོད་མཇུག་སྒྲིལ་གནང་སྟེ། སྤྱི་ཟླ་3་པའི་ཚེས་29་ཉིན་ཁོང་རྣམ་པ་ལྡི་ལིར་འབྱོར་གནང་བའི་སྐབས། ལྡི་ལི་ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་ཞུས་འདུག་གནས་ཚུལ་ཞིབ་ཕྲ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་འདུག། སྤྱི་ཚེས་28ཉིན་གྱི་དགོང་མོར་མོན་རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་དང་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ལ་སོགས་པའི་ས་གནས་ཁག་གི་སྐུ་ཚབ་ཞིག་གོམ་བགྲོད་པ་མི་གྲངས་40ལྷག་རྒྱལ་ས་ལྡི་ལིའི་གནམ་ཐང་ལ་འབྱོར་སྐབས། ལྡི་ལིའི་བསམ་ཡས་གླིང་ས་གནས་གཞིས་འགོ་ལས་ཁུངས་དང་རྒྱ་བསྟན་ལས་ཁུངས་གཉིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་དང་མི་སྒེར་བཅས་ཀྱིས་ཕེབས་བསུ་སྣེ་ལེན་ཞུས་པ་དང་། སྤྱི་ཚེས་29ཉིན་གྱི་སྔ་དྲོར་མ་ཅང་ཏི་ལི་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ཐུགས་རྗེ་ཆེ་ཞུ་བའི་གཏམ་བཤད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ཏུ་གུ་རུ་སྤྲུལ་སྐུ་རིན་པོ་ཆེ་དང་གངས་དཀར་སྤྲུལ་སྐུ་མཆོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨར་ཇེ་ཁེ་མུ་མཆོག་ལ་སོགས་པས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ལ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་དོན། བྱས་ཙང་འཕགས་པ་སྤྱན་རས་གཟིགས་ལྷ་སྐལ་ཡིན་ཞུ་ཡ་དེ། དེ་ནི་གོང་ས་སྐྱབས་མགོན་ཆེན་པོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡ། ཨ་ནི་དཔེ་དད་གུས་ཡིད་ཆེས་རྩེ་གཅིག་ཏུ་ཞུ་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་ལྟ་སྐུ་ཞབས་ཁེར་མི་ལགས་བཀའ་གནང་བ་ནང་བཞིན་རེད། ང་ཚོས་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་དུས་ནམ་ཡང་སྔར་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡང་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དུང་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཐོག་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ལྷག་པར་མོན་ས་ཁུལ་གྱི་ང་ཚོའི་ཨ་ནི་མི་མང་ཚོས་དུས་ནམ་ཡང་ནི་ལྷོད་པ་མེད་པ་བྱས་ནས་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཤུགས་རྒྱག་ཡ་ཡིན་ཟེར། དེ་ནས་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་གིས་ད་ཐེངས་ཀྱི་ཞི་བའི་གོམ་བགྲོད་ཀྱི་སྐབས་སུ་མོན་རྟ་དབང་ཁུལ་གྱི་མི་མང་གིས་གོང་ས་མཆོག་ལ་དད་གུས་དང་བསམ་པ་རྣམ་དག་གི་སྒོ་ནས་མི་མང་འདུ་འཛོམས་ཆེན་པོ་བྱུང་སྟེ་ཞི་བའི་གོམ་བགྲོད་གནང་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ལ་འགྲོ་སོང་བཏང་ས་ལ་འགྲོ་སོང་བཏང་སོང་། ཨ་ནི་ཁོ་རང་ཚོ་མི་ཕེབས་ས་ལ་མི་ཕེབས་སོང་། དེ་ག་ནང་བཞིན་གྱི་ད་ག་རེ་ཡིན་པ་ཡིན་པ་དེ་ད་ཁོ་རང་ཚོ་ཅིག་དྲན་པ་དེ་ཆ་ཚང་བཏང་སོང་། རྣམ་པ་ཚོ་བརྒྱུད་བྱས་ད་རེས་གོམ་བགྲོད་ནང་ལ་ཕེབས་མཁན་དངོས་གནས་སྟོང་ཕྲག་མང་པོས་དེ་སྐུ་ལས་བསྐྱོན་ཡོད་རེད། ལུང་པ་ཁུག་ཀྱོག་ཞེ་པོ་དེ་འདྲའི་གི་ས་གནས་སོ་སོའི་འཐུས་མི་རེད། དེ་འགན་བཞེས་མཁན་རྣམ་པ་ཚོ་རེད། ཚང་མས་གི་མ་བསྐུལ་དང་བླངས་ཐོག་ནས་སོ་སོ་རང་ཉིད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་དམ་ཚིག་གི་ལ་རྒྱ་བཞག་བྱས་དངོས་གནས་དྲང་གནས་ཅིག་དེ་བཞིན་དུ་ད་ཐེངས་ཞི་བའི་གོམ་བགྲོད་པ་སྟོང་ཕྲག་མང་བའི་དཀའ་ལས་བརྒྱབ་པ་ལ་བོད་མིའི་སྒྲིག་འཛུགས་དང་ལྡི་ལིའི་བོད་རིགས་རྣམས་ཀྱི་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ད་ལན་འདི་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཆིབས་བསྒྱུར་གནང་ནས་ད་ལོ་60འཁོར་ལ་ཉེ་བའི་དུས་ཚོད་དེ་ལ་ཡ། ཨ་ནི་དེའི་རྗེས་དྲན་ཞུ་ཡག་གི་དེ་ནས་གོམ་བགྲོད་དེ་འདྲས་ཅིག་བྱེད་ཡག་གི་ད་བཀའ་མོལ་བྱུང་བ་རེད། དེ་ཡིན་དུས་ཙང་ནས་ད་དེའི་ནང་ལ་ཞུགས་རྒྱུ་བྱུང་ན་སོ་སོ་ཞེ་པོ་ཅིག་ད་སྐལ་བ་བཟང་པོ་དང་། ད་གོ་སྐབས་འདི་བརྒྱུད་ནས་གལ་ཆེ་ཤོས་དེ་རང་སྐལ་བ་བཟང་པོ་ཙམ་གནས་ཚུལ་མ་ཡིན་པ། ཨ་ནི་དེའི་ནང་ལོགས་ལ་མི་མང་པོ་ཅིག་དེར་འདུས་ཀྱི་ཡོད་པ་ཡིན་ཙང་དེ་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ད་ཐུགས་ཀྱི་དགོངས་བཞེད་ག་འདྲ་ཡོད་མེད་འདི་གས་དེ་མར་ངོ་སྤྲོད་བྱེད་ཐུབ་པ་བྱུང་ན་དེའི་སྒོ་ནས་ཅིག་ཕན་ཐོགས་བྱེད་ཡག་གི་གོ་སྐབས་ཤིག་འདུག་བསམ་ང་རང་གིས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཐུགས་རྗེ་གནང་སངས་རྒྱས་རྒྱ་མཚོ་ལགས། ཕྱི་ཚེས་30ཉིན་གོམ་བགྲོད་པ་རྣམས་བཞུགས་སྒར་རྡ་རམ་ས་ལར་འབྱོར་གནང་བའི་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་དྲིལ་བསྒྲགས་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་གཉིས་ཀྱིས་གཙོས་པའི་རྡ་ས་ས་གནས་འགོ་འཛིན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན་ས་གནས་བོད་མི་རྣམས་ནས་ཁོང་རྣམ་པར་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། ལས་འགུལ་སྣེ་ཁྲིད་གནང་མཁན་གཙོ་གྲས་ཨ་རུ་ནཱ་ཅལ་མངའ་སྡེའི་བློན་ཆེན་ཟུར་པ་དང་རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་རི་མེ་ཡིས། ཐེངས་འདིར་ཁོང་རྣམ་པའི་གོམ་བགྲོད་ཀྱི་ལས་འགུལ་སྐབས་དགོས་པ་དང་རྩ་དོན་ཁག་གསུམ་གཙོ་བཟུང་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བའི་ནང་། དོན་ཚན་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་དང་། ལོ་ངོ་60འི་ཡར་སྔོན་༸གོང་ས་མཆོག་ཕེབས་ལམ་གང་ཞིག་བརྒྱུད་ནས་རྒྱ་གར་ལ་ཕེབས་པར་དྲན་གསོ་ཞུ་རྒྱུ་དང་། གསུམ་པ་འཛམ་གླིང་ཞི་བདེ་སྤེལ་གནང་མཁན་གྱི་དབུ་ཁྲིད་ཀྱི་སྐུ་ངལ་དང་གང་ཉིད་ཀྱི་མི་མང་རྣམས་ཀྱི་དཀའ་ངལ་ད་དུང་མུ་མཐུད་གནས་ཡོད་པར་ངོས་འཛིན་ཞུ་ཆེད་ཡིན་པ་གསུངས་འདུག་མོན་རྟ་དབང་ནས་ཕེབས་པའི་གོམ་བགྲོད་པ་རྣམས་བཞུགས་སྒར་དུ་ཕེབས་འབྱོར་སྐབས་བོད་གཞུང་མང་གཉིས་ཀྱིས་ཕེབས་བསུ་སྣེ་ལེན་ཞུས་ཡོད་པའི་སྐོར་ས་གནས་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ལས་འགུལ་འགན་འཁུར་བ་གཙོ་གྲས་མངའ་སྡེ་ཡི་བློན་ཆེན་ཟུར་པ་དང་། རྒྱ་གར་དབུས་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཟུར་པ། སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་རི་མེ་ལགས་ཀྱིས་ཐེངས་འདིར་ཁོང་ཚོའི་གོམ་བགྲོད་ཀྱི་ལས་འགུལ་སྐབས་དགོས་པ་དང་རྩ་དོན་ཁག་གསུམ་གཙོ་བཟུང་བྱས་ཡོད་སྐོར་འགྲེལ་བརྗོད་གནང་སོང་། Now it's a 60 years over. Now it's almost about two generations have passed. The younger generation do not even know through which way His Holiness has come to India and from where to where he belongs. སྐུ་ཞབས་རིན་ཆེན་མཁའ་འགྲོ་ཁེ་རི་མེ་ལགས་ཀྱིས་ང་ཚོ་ས་གནས་གང་དུ་འགྲོ་ཡང་ས་གནས་གང་ཞིག་ཏུ་སླེབས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་བརྟན་པའི་སྨོན་ལམ་རྒྱག་གི་ཡོད། ད་བར་ལོ་60ཙམ་ཕྱིན་ནས་ཕལ་ཆེར་མི་རབས་གཉིས་ཙམ་འདས་ཟིན་པ་རེད། མི་རབས་གཞོན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་ཁ་གང་ཞིག་བརྒྱུད་ནས་རྒྱ་གར་ལ་ཕེབས་ཡོད་མེད་སོགས་ཤེས་ཀྱི་མེད་དུས། གནས་ཚུལ་དེ་ཚོ་མི་རབས་གཞོན་པ་ཚོ་ལ་འགྲེལ་བརྗོད་དང་དྲན་གསོ་གཏོང་དགོས་པ་དེ་གལ་ཆེན་པོ་ཆགས་ཡོད་པ་རེད། དེ་བཞིན་འཛམ་གླིང་ཞི་བདེ་སྤེལ་མཁན་གྱི་དབུ་ཁྲིད་དེ་ཡི་དཀའ་ངལ་དང་། དེ་ཡིས་མི་མང་གི་དཀའ་ངལ་དེ་སེལ་ཐུབ་མེད་པར། དཀའ་ངལ་དེ་ད་དུང་མུ་མཐུད་ནས་གནས་ཡོད་སྟབས། ང་ཚོས་དཀའ་ངལ་དེ་བརྡ་སྤྲོད་ཀྱི་ཆེད་དུ་ལས་འགུལ་འདི་སྤེལ་བ་ཡིན་ཞེས་གསུངས་སོང་། མོན་སྡེ་རང་ནས་ཡིན་པ་གུ་རུ་སྤྲུལ་སྐུ་ལགས་ཀྱིས་བཀའ་དྲིན་རྗེས་དྲན་གྱི་ལས་འགུལ་འདི་འདྲ་ཞིག་སྤེལ་དགོས་རྒྱུ་གལ་གནད་ཆེན་པོ་གང་འདྲ་ཞིག་ཆགས་ཡོད་མེད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། བོད་ཀྱི་བདེན་མཐའ་གསལ་ཡ་དེ་ནི་རྒྱ་གར་གྱི་ཆབ་སྲིད་ཀྱི་གནས་བབ་ལ་ནས་ནི་ཞི་བདེ་ཡོང་ཡ་གཅིག་དང་། ཨེ་ཤི་ཡའི་ནང་ལ་ཡིན་ན་ཡང་ཞི་བདེ་ཡོང་ཡ་གི་དེ་འདྲའི་གི་གནད་འགག་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཆ་མཚོན་པ་ཡིན་ན། 59 གོང་ལ་ཡ་བོད་ལ་ཡ་ནང་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་སློབ་གཉེར་བྱེད་ག་བོད་ལྷ་ས་ལ་ཡ་ཕྱིན། སློབ་གཉེར་བྱས་མར་ལོག་ཡོང་དེ་འདྲའི་གི་གནས་བབ་ཡོད་རེད། 59 རྗེས་ལ་བཙན་བྱོལ་ལ་གནས་པའི་རིང་ལ་ཡིན་ན་ཡང་ཧི་མ་ལ་ཡའི་རི་རྒྱུད་ནང་ནས་སློབ་གཉེར་ལ་འགྲོ་མཁན་དེ་ལ་རིས་སུ་མ་ཆད་པའི་ཆོས་སྡེ་ནང་ལ་ཡ་སློབ་གཉེར་འགྲོ་མཁན་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་བཙན་བྱོལ་གྱི་སློབ་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ཡང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་མར་དེ་འདྲ་བྱས་བསྡད་པ་འདིས་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡ་གི་གནད་འགག་ཅིག་དེ་འདྲའི་ཐོག་ནས་ཆགས་ཀྱི་ཡོད། ཡང་ཁོང་གིས་གོམ་བགྲོད་ལས་འགུལ་སྐབས་དམིགས་བསལ་དཀའ་ངལ་ག་རེ་འཕྲད་ཡོད་མེད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། སོང་ནས་གནམ་གཤིས་དང་དེ་ཚོ་ནི་ཧ་ལས་པ་ཡག་པོ་བྱུང་སོང་། ལས་འགུལ་ནང་ལ་ཕེབས་མཁན་དེ་ཚོ་ཅིག་ཕ་གིར་གཟུགས་པོ་འཕྲོད་མ་འཕྲོད་དང་བདེ་པོ་མེད་པ་དེ་འདྲ་ག་གེ་བྱུང་མ་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། བྱས་ནས་རྩ་བའི་མི་མང་གི་རྒྱབ་སྐྱོར་དེ་ཞེ་པོ་ཅིག་ཚད་མཐོ་པོ་ཡོད་ཙང་དཀའ་ངལ་ག་གེ་འཕྲད་མ་སོང་ཞུ། གོམ་བགྲོད་ལས་འགུལ་བ་རྣམས་ས་གནས་ཁག་ལ་འབྱོར་སྐབས་མི་མང་ཚོས་མེ་ཏོག་གི་ཕྲེང་བ་ཕུལ་ནས་གོང་ས་མཆོག་སྐུ་དངོས་སུ་ཕེབས་པ་ནང་བཞིན་ཕེབས་བསུ་དང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་འདུག་པས་མ་ཚད། ས་གནས་མི་མང་རྣམས་ལ་ཡང་གོང་ས་མཆོག་བཙན་བྱོལ་དུ་ཕེབས་དགོས་པའི་རྒྱུ་མཚན་ནི་བོད་རྒྱལ་ཁབ་ཆེན་མོ་དེ་རྒྱ་གཞུང་གིས་ཧམ་བཟུང་བྱས་པ་ཡིན་སྐོར་སོགས་དམིགས་བསལ་གཞོན་སྐྱེས་རྣམས་ལ་གོ་རྟོགས་དང་འགྲེལ་བརྗོད་ཧ་ཅང་ཡག་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། ཐེངས་འདིར་རྒྱ་གར་དབུས་གཞུང་གིས་ས་གནས་ཀྱི་གཞུང་གི་ལས་བྱེད་པ་དང་ཆབ་སྲིད་ཀྱི་མི་སྣ་ཚོ་ལས་འགུལ་དེའི་ནང་མཉམ་ཞུགས་གནང་རྒྱུ་མེད་པའི་ལམ་སྟོན་གནང་ཡོད་ཀྱང་། ས་གནས་ཀྱི་ཚོགས་པ་ཁག་དང་དགོན་སྡེ་གྲྭ་ཚང་ཁག་གིས་ལས་འགུལ་འདི་ལ་ལམ་སྟོན་དང་རྒྱབ་སྐྱོར་ཤུགས་ཆེ་གནང་སོང་ཞེས་འགྲེལ་བརྗོད་གནང་སོང་། མོན་རྟ་དབང་ཁུལ་དེ་ནི་དེང་སང་རྒྱ་དཀར་ནག་གཉིས་བར་གྱི་ཆབ་སྲིད་ཀྱི་ཚོར་བ་ཤུགས་ཆེ་ཡོད་ས་ཞིག་ཡིན་པའི་རྐྱེན་གྱིས། རྒྱུན་དུ་མི་མང་ཚོས་དམིགས་བསལ་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུ་ཧ་ཅང་དམ་དྲག་དང་གནོན་ཤུགས་ཆེན་པོ་ཡོད་པ་ཞིག་ཡིན་སྐོར་ཡང་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཐུགས་རྗེ་གནང་སངས་རྒྱས་རྡོ་རྗེ་ལགས། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་སུ་ཕེབས་ཆོག་པའི་ཆོག་མཆན་རྒྱ་གར་དབུས་གཞུང་གིས་ཕུལ་འདུག་དེ་ཡང་རྒྱ་གར་གྱི་བརྒྱུད་ལམ་ཁག་གི་ནང་ཕྱི་ཚེས་30ཉིན་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་དབང་ཀརྨ་པ་མཆོག་གདན་ས་རུམ་བཏེག་ཕུད་གཞན་འབྲས་ལྗོངས་ཀྱི་ས་ཁུལ་གཞན་ག་པར་ཕེབས་ཆོག་པ་ཡིན་ནའི་སྔ་ལོ་སྤྱི་ཟླ་5པའི་ནང་རྒྱ་གར་ནང་སྲིད་ལྷན་ཁང་གིས་གྲོས་འཆར་བཏོན་ཡོད་པ་བཞིན། ད་ལྟ་རྒྱ་གར་དབུས་གཞུང་གིས་ཆོག་མཆན་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་བསོད་ནམས་བླ་མ་ཞུ་བ་ཁོང་གིས་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ཀྱིས་དཔལ་རྒྱལ་དབང་ཀརྨ་པ་མཆོག་རུམ་བཏེག་ཕུད་པའི་འབྲས་ལྗོངས་ལ་ཕེབས་རྒྱུའི་ཐོག་ལ་མོས་མཐུན་གནང་བའི་གནས་ཚུལ་ཁ་ཙམ་ཤེས་རྟོགས་བྱུང་སོང་། དེ་ནི་དགའ་འོས་པའི་གཏམ་བཟང་ཞིག་རེད་ཅེས་ཁོང་གིས་གསུངས་བཞག་དེ་བཞིན་འབྲས་ལྗོངས་མངའ་སྡེའི་ཕྱོགས་འགལ་ཆབ་སྲིད་ཚོགས་པ་SKMཡིས་རྒྱ་གར་དབུས་གཞུང་གི་ཐག་གཅོད་དེ་ལ་དགའ་བསུ་ཞུས་གནང་འདུག 2016ལོ་ནས་འགོ་འཛུགས་ཀྱིས་འབྲས་ལྗོངས་ཁུལ་དུ་གྲོས་ཚོགས་འཐུས་མི་བསོད་ནམས་བླ་མ་ལགས་ཀྱིས་དབུ་ཁྲིད་པའི་ཚོགས་པ་ཞིག་གིས་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ཁུལ་དུ་ཕེབས་ཆོག་པའི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ནས་ཉི་མ་630ཕྱིན་ཡོད་པ་དང་། ད་དུང་ཡང་རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་ས་ཁུལ་དུ་དངོས་སུ་མ་ཕེབས་ཀྱི་བར་དུ་མུ་མཐུད་ལས་འགུལ་དེ་སྤེལ་རྒྱུ་ཡིན་པ་གསུངས་བཞག་ད་ལྟའི་ཆར་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་མི་རི་ཀའི་ནང་བཞུགས་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུར། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ནི་དེ་སྔ་ཕྱི་ལོ་2012ལོའི་ཕྱི་ཟླ་8པའི་ནང་ཞིག་ལ་རྒྱ་ནག་གཞུང་གིས་གསང་བའི་སྒོ་ནས་འཛིན་བཟུང་གིས་དུས་ཡུན་རིང་པོ་ཞིག་ལ་ཁོང་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་རྒྱ་ནག་གཞུང་གི་བཙོན་འོག་ནས་ཁོང་གློད་གྲོལ་ཐོབ་ཡོད་ཀྱང་། བསྐྱར་དུ་སྔ་ལོ་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་བློ་བཟང་སངས་རྒྱས་སམ་ཡོངས་གྲགས་སུ་སངས་རྒྱས་ལགས་ཞུ་བ་གསང་བའི་སྒོ་ནས་འཛིན་བཟུང་བྱས་ཡོད་པ་མ་ཟད། ཟླ་ངོ་བདུན་ཙམ་རིང་ཁོང་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་ལུས་ཡོད་པ་རེད། ད་ཆ་བོད་ཀྱི་ཕྱི་ཕྱོགས་སུ་གསར་དུ་གནས་ཚུལ་འབྱོར་གསལ་ལྟར་ན། ཟླ་བ་འདིའི་ཕྱི་ཚེས་28ཉིན་འབར་ཁམས་མི་དམངས་ཁྲིམས་ཁང་གིས་ཁོང་ལ་མི་ལོ་5འི་རིང་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་གནས་ཚུལ་མཁོ་སྤྲོད་པས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཁོང་ལ་རྒྱ་ནག་གཞུང་གིས་བོད་རྒྱའི་ཆབ་སྲིད་དང་འབྲེལ་བའི་ནག་ཉེས་བཙུགས་འདུག་ཁོང་གི་སྐྱེས་ཡུལ་མགོ་ལོག་ཁུལ་གཅིག་སྒྲིལ་རྫོང་ཡིན་པ་དང་། ད་ལྟ་ཁོང་དགུང་ལོ་36ལ་ཕེབས་ཀྱི་འདུག་དུས་རྒྱུན་རྔ་བ་ཀིརྟི་དགོན་པར་སློབ་གཉེར་གནང་ནས་བཞུགས་མཁན་ཞིག་ཡིན་པ་རེད། སྤྱིར་ན་དེང་སྐབས་སྲིད་གཞུང་གིས་བོད་ནང་གི་དྲ་ལམ་རྟོག་ཞིབ་དང་འབྲེལ་ས་གནས་སོ་སོའི་ཉེན་རྟོག་ཁང་སོགས་ནས་བརྡ་འཕྲིན་བཏང་སྟེ་བོད་ཕྱི་ལོགས་སུ་ཡོད་པའི་མི་ལ་འབྲེལ་བ་བྱེད་མི་ཆོག་པའི་ཉེན་བརྡ་གཏོང་བཞིན་པར་བརྟེན། གནས་ཚུལ་མང་པོ་ཞིག་དངོས་སུ་མཐོང་འདོད་ཡོད་ཀྱང་ཤེས་མ་ཐུབ་པའི་དཀའ་ངལ་འཕྲད་བཞིན་འདུག་ རྒྱ་གར་བྱང་ཤར་འབྲས་ལྗོངས་ས་གནས་གཞུང་གི་མཐུན་འགྱུར་འོག་རྣམ་རྒྱལ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་གོ་སྒྲིག་འོག་རྒྱལ་ས་འབྲས་ལྗོངས་སུ་ནང་པའི་དབུ་མའི་ལྟ་གྲུབ་དང་ཚད་རྡུལ་དངོས་ཁམས་ཚན་རིག་ཐོག་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་ཚོགས་འདུ་ཉིན་གཉིས་རིང་གནང་ཡོད་པ་རེད། ལྷན་ཚོགས་གནང་ཡུལ་རྒྱ་གར་འབྲས་ལྗོངས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས་པའི་གཞན་འབྲས་ལྗོངས་གཞུང་གི་བློན་ཆེན་ཁག་མང་པོ་ཞིག་ཆེད་ཕེབས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོ་གྲུབ་པའི་རྗེས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་ཚན་རིག་པ་དང་ནང་པའི་མཁས་དབང་ཁག་ཅིག་ནས་ཚད་རྡུལ་རིག་པ་དང་ནང་པའི་དབུ་མའི་སྟོང་ཉིད་ལྟ་བའི་བར་གྱི་འབྲེལ་བའི་བརྗོད་གཞིའི་ཐོག་གསུང་བཤད་དང་ཕན་ཚུན་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ཡང་ཚོགས་ཆེན་གྱི་ཉིན་གཉིས་པ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཚོགས་ཁང་ཆེན་མོའི་ནང་ཚོགས་ཡོད་པ་དང་། སྐབས་དེར་ཨ་རི་དང་ཡུ་རོབ། དེ་བཞིན་རྒྱ་གར་ནང་གི་ཚན་རིག་པ་ཁག་ཅིག་དང་ནང་པའི་མཁས་དབང་ཁག་ཅིག་ནས་བརྗོད་གཞི་དང་འབྲེལ་བའི་རང་རང་སོ་སོའི་ཞིབ་འཇུག་གི་གྲུབ་དོན་ཐོག་ནས་གསུང་བཤད་གནང་པ་དང་ཆབས་ཅིག་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་དང་ཕན་ཚུན་བསམ་ཚུལ་བརྗེ་རེས་སོགས་གནང་ཡོད་པ་རེད། སྤྱིར་ནང་པ་དང་ཚན་རིག་པ་ཚོའི་བར་བགྲོ་གླེང་དང་གོ་བསྡུར་གནང་ཡག་དེ་དེ་སྔ་ལོ་བཅུ་ཕྲག་འགའ་ཤས་གོང་ཡོང་མི་སྲིད་པ་ལྟ་བུ་ཞིག་ཡིན་པ་དང་། ཡིན་ན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ཟབ་མོ་ཞིག་གི་ཐོག་ནས་ཐུགས་སྣང་གནང་པ་དང་། དེ་བཞིན་ཕྱི་རྒྱལ་ཚན་རིག་པ་གྲགས་ཅན་མང་པོ་ཞིག་གི་ལྷན་དུ་ཚོགས་འདུ་དང་བགྲོ་གླེང་རབ་དང་རིམ་པ་མང་པོ་ཚོགས་པའི་འབྲས་བུར། ད་རེས་ཁ་སང་ཚན་རིག་པ་ཚོས་ཀླད་དོན་རིག་པ་དང་སེམས་ཁམས་རིག་པ་ལ་སོགས་པའི་ཐོག་ཉམས་ཞིབ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་རེས་འབྲས་ལྗོངས་ནང་འཚོགས་བཞིན་པའི་ཚན་རིག་དང་ནང་པའི་ལྟ་གྲུབ་བར་གྱི་ཚོགས་ཆེན་དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཚོགས་པ་ཞིག་ཡིན་པ་རེད། ད་རིང་དེ་ཡ་གཅིག་གི་ཐོག་མ་བྱས་ན་༧གོང་ས་མཆོག་དེ་ཆིབས་བསྒྱུར་གནང་ཡ་བྱས། འདིའི་སྐབས་དེ་ཡ་དེ་འདྲས་བྱས་གཅིག་ཚན་རིག་དང་ཨ་ནི་ནང་པའི་ལྟ་གྲུབ་དབུ་མའི་ལྟ་གྲུབ་བར་ལ་ཡ་ཨ་ནི་གཅིག་བགྲོ་གླེང་ཅིག་ཚོགས་བྱས་ནས་བཀའ་ཕེབས་པ་རེད། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་མ་ཐུབ་རེད་དེ། དེ་ཚོགས་འདུ་དེ་ད་མུ་མཐུད་ནས་ཨ་ནི་ཚོགས་བྱས་ནས་བཀའ་གནང་བ་ནང་བཞིན་ད་རིང་དེ་ཉི་མ་གཉིས་རིང་ག་ཚོགས་བྱས་འདུག་སེ་བྱུང་བ་རེད། ཡང་ཐེངས་འདིའི་རྒྱལ་སྤྱིའི་ཚོགས་ཆེན་ཐོག་ཚན་རིག་དང་ནང་པའི་མཁས་དབང་བར་བགྲོ་གླེང་དང་བསམ་ཚུལ་བརྗེ་རེས་ལྷུག་པོ་གནང་ནས་ཕན་ཚུན་ཕྱོགས་གཉིས་ཀར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད། རང་རང་སོ་སོའི་ཞིབ་འཇུག་གི་གྲུབ་དོན་ཐོག་ནས་གསུང་བཤད་དང་ཕན་ཚུན་གྲུབ་འབྲས་ལྡན་པའི་བསམ་ཚུལ་བརྗེ་རེས་གནང་པ་དང་། གལ་ཏེ་མ་འོངས་པར་དེ་ལྟ་བུའི་ལྷན་ཚོགས་གང་མང་གོ་སྒྲིག་ཞུ་ཐུབ་པ་ཡིན་ན་ཕྱོགས་གཉིས་ཀར་ཕན་ཐོགས་ཆེན་པོ་ཡོང་ངེས་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། དེང་སང་ང་ཚོ་ཚན་རིག་པ་ལ་དཔེ་ག་རེ་ཟེར་དཔེ་ལེན་ནས་ཨོ་ང་ཚོ་དེ་ནང་བཞིན་བྱེད་དགོས་ཀྱི་རེད། ད་ག་དཔེ་ཡིད་ཆེས་ཁོ་རང་བྱེད་འདི་གོ་ཆོད་ཀྱི་མ་རེད། དེ་ནང་བཞིན་དཔེ་སེམས་ཀྱི་བརྟག་དཔྱད་བྱེད་འདི་ཙམ་མ་ཡིན་པ་གཞི་ནས་ལྷག་དོན་འདི་ཞེ་དྲག་གལ་ཆེན་པོ་རེད་གསུང་གི་རེད། Meetings like this are extremely important because འདི་ལྟ་བུའི་ལྷན་ཚོགས་ནི་ཧ་ཅང་གལ་གནད་ཆེན་པོ་ཞིག་རེད། གང་ཡིན་ཞུས་ན་ཚན་རིག་པ་ཚོས་སོ་སོའི་རྩིས་རིག་གི་ཐོག་ནས་འགྲེལ་བཤད་དང་ནང་པའི་གྲུབ་མཐའ་སྨྲ་བ་ཚོས་རྒྱུ་མཚན་གྱི་ཐོག་ནས་གསུང་གི་ཡོད་དུས། ཐེངས་འདིའི་ལྷན་ཚོགས་བརྒྱུད་ཚན་རིག་པ་དང་ནང་པའི་མཁས་དབང་བར་བགྲོ་གླེང་དང་བསམ་ཚུལ་བརྗེ་རེས་ཀྱིས་འདི་ལྟ་བུའི་སྡིངས་ཆ་ཞིག་བསྐྲུན་ཐུབ་པ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནི་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བཞེངས་གནང་མཛད་པ་དང་། དེ་ཡང་ཕྱི་ལོ་1956ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདག་ཅག་གི་སྟོན་པ་སྐུ་མྱ་ངན་ལས་འདས་ནས་ལོ་ངོ་2500འཁོར་བའི་དུས་དྲན་མཛད་སྒོར་འབྲས་ལྗོངས་བརྒྱུད་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་སྐབས། ཕྱི་ལོ་1957ཟླ་བ་2པའི་ཚེས་10ཉིན་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་རྨང་རྡོ་བཏིང་གནང་མཛད་ཡོད་པ་དང་། ཡང་ཕྱི་ལོ་1958ཟླ་བ་10པའི་ཚེས་1ཉིན་རྒྱ་གར་གྱི་སྲིད་བློན་འདས་པོ་པཎྜི་ཏ་ཇ་ཝ་ལཱལ་ནེ་རུ་མཆོག་གིས་དབུ་འབྱེད་མཛད་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་བོད་གཞུང་ཟློས་གར་ཚོགས་པས་བཏང་གནང་བའི་གླུ་གཞས་རྒྱ་གར་ལ་ཐུགས་རྗེ་ཆེ་ཞུས་པ་དེ་འདེམས་སྒྲིག་སྤྱན་འབུལ་ཞུས་བྱས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ཐུགས་ཁུར་ཆེན་པོས་ང་ཚོའི་ལེ་ཚན་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། जिस देश से संसार को है ज्ञान का प्रकाश मिला, वेद और पुराणों में जहाँ सत्य का सुमन खिला। ये देश जो संसार का उत्कर्ष है, ऐसा देश जो पूरे विश्व में भारतवर्ष है। कोटि नमन भारत तुझे, कोटि नमन, कोटि नमन। शिष्य तिब्बत है भारत का, करता है कोटि नमन। तेरी ही गोदी में पला है, शिष्य तेरा है चमन। तेरे भरोसे हम जिए हैं, ऐ मेरे भारतवर्ष। रखवाला है तू सभ्यता का, बचाई है संसार की छत। हिमालय की विशालता सा हर कला में प्रवीण है। भारत तिब्बत का मिलन सदियों से प्राचीन है। धर्म दर्शन संस्कृति भाषा सबका एक चित्र है। ये मिलन अनमोल बेमिसाल और विचित्र है। ब्राह्मी लिपि अमर कोश काव्या से ही हमने था संवाद किया। सरस्वती चंद्र व्याकरण से बुद्ध वचनों का अनुवाद किया। अनुवाद किया। विक्रमशिला और नालंदा जैसे विद्या मंदिरों में संतराक्षित, कमलशील और अतीश के सानिध्य में हजारों अनुवादकों की कर्म भूमि है तिब्बत। प्रणाम करते हैं भारत तुझे कोटि कोटि शतम शत। ओ साहित्य सभ्यता का मिलन करवाया जिन अनुवादकों ने, मानवता का दिग्दर्शन करवाया जिन जिन साधकों ने, इस धरती पर जिन्होंने खींचा मानवता का चित्र है। भारत तिब्बत का मिलन बेमिसाल और विचित्र है। ये देश जो संसार का उत्कर्ष है, ऐसा देश जो पूरे विश्व में भारतवर्ष है। कोटि नमन भारत तुझे, कोटि नमन, कोटि नमन। धन्यवाद भारत है तेरा। Thank you India, love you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 , India, thank you India. Bharat वसुधा को कुटुंब है कहता और शांति का प्रतीक है। है शास्त्र शास्त्र में पारंगत, साथ ही निर्भीक है। ओ तिब्बत की भूमि का था जब चीन ने हरण किया, तब गुरु ने आगे बढ़कर शिष्य को शरण दिया। है सच्चा रक्षक मानवता का, जिसका हमने वरण किया। हमारी सभ्यता संस्कृति की और जीवन ज्ञान की रक्षा की तूने हमारी और हमको पहचान दी। बच्चों की शिक्षा की सुविधाएं हैं और विद्यालय। धर्म, दर्शन, संस्कृति की रक्षा हेतु खोले यहाँ विश्वविद्यालय। सरल जीविका के साधन सहज ही उपलब्ध हैं। देवभूमि में बिताए कुशल 60 वर्ष हैं। कैसे धन्य कहूँ भारत, मिलते नहीं मुझे शब्द हैं। हूँ धन्य भारतवासियों का ऋणी और कृतज्ञ हूँ। तुम्हारे हृदय की विशालता, सबलता से मैं विज्ञ हूँ। यह सुंदर देश जो संसार का उत्कर्ष है, ऐसा देश पूरे विश्व में एक भारतवर्ष है। कोटि नमन भारत तुझे, कोटि नमन, कोटि नमन। धन्यवाद भारत है तेरा। Thank you India, love you India. शतं शत प्रणाम, शत शत शतं शत प्रणाम है। शतं शत प्रणाम।